གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་། བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་166པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་ས་སྐྱ་ལེགས་བཤད་ནས་གསུངས་པའི་བོད་ཀྱི་སྲོལ་རྒྱུན་གྱི་གཏམ་རྒྱུད་གྲགས་ཅན་མཐུན་པ་སྤུན་བཞིའི་སྐོར་དེ་མུ་འབྲེལ་རི་མོའི་སྒྲུང་གཏམ་དང་སྦྲགས་རྣམ་པ་ལྷན་རྒྱས་ལ་གོ་བདེ་བའི་ངང་ནས་ཨ་ནི་ངོ་སྤྲོད་ཞུ་གི་ཡིན། མཐུན་པ་སྤུན་བཞིའི་གཏམ་རྒྱུད་འདི་ཨ་ནི་ཤོ་ལོ་ཀ་གཅིག་གི་ནང་ལ་འདུག་སེ་བསྡུས་ནས་གསུངས་ཡོད་པ་དེ་ག་འདྲ་རེད་ཞུ་ན། མཁས་པ་མང་དུ་འདུས་ནས་ནི། བློ་གྲོས་བསྡུར་བས་ལེགས་ལ་སྦྱོར། གླང་པོ་ལ་སོགས་སྲོག་ཆགས་བཞི། འཛོམས་ནས་བསླབ་ཁྲིམས་བཅས་ལ་ལྟོས། བྱས་ཙང་གཏམ་རྒྱུད་འདི་ཡོངས་རྫོགས་ཤོ་ལོ་ཀ་འདིའི་ནང་ལ་འདུས་ཡོད་རེད། བྱས་ཙང་ད་ཤོ་ལོ་ཀ་འདི་ལ་ཡང་འགྲེལ་བཤད་ཞུས་པ་ཡིན་ན། གནའ་སྔ་མོ་སྔ་མོའི་དུས་ཤིག་ལ་ཨ་ནི་ཡུལ་ཀ་ཤི། ཀ་ཤི་ཟེར་ན་ད་དེང་སང་ཝཱ་ར་ཎ་སི་ཞུ་གི་རེད། ཝཱ་ར་ཎ་སི་ས་ཆ་དེ་ལ་ཡང་སྔ་མ་སྔ་མ་ཡུལ་ཀ་ཤི་ཟེར་གི་རེད། ཨ་ནི་ཡུལ་ཀ་ཤི་ཝཱ་ར་ཎ་སི་གི་ཨ་ནི་ནགས་ཚལ་སྟུག་པོ་ཞིག་གི་ནང་ལ་ཡང་ཨ་ནི་སྲོག་ཆགས་བཞི་མཉམ་དུ་འཆམ་པོ་བྱས་བསྡད་ཀྱི་ཡོད་པ། སྲོག་ཆགས་བཞི་པོ་དེ་སུ་སུ་རེད་ཟེར་ན། གོང་མོ་དང་བྱ་གོང་མོ་ཟེར་བ། འོ་བྱ་གོང་མོ། ཨ་ནི་ད་ག་ནང་བཞིན་རི་བོང་། ཨ་ནི་སྤྲེའུ། གླང་ཆེན། བཅས་ཨ་ནི་སྲོག་ཆགས་ཁོ་རང་བཞི་མཉམ་དུ་སེམས་མཐུན་པ་དང་མཛའ་ཞིང་བརྩེ་བའི་ངང་ནས་ཨ་ནི་འཚོ་བ་ལ་རོལ་བྱས་སྐྱིད་ཞིང་རྒྱགས་པའི་ངང་ནས་འཚོ་བ་སྐྱེལ་ནས་བསྡད་ཡོད་རེད། བྱས་ཙང་ཉི་མ་ཞིག་སྲོག་ཆགས་བཞི་པོ་དེ་ཨ་ནི་ཕན་ཚུན་ཁོ་རང་ཚོ་བསམ་བློ་མཐུན་བྱས་ཨ་ནི་ག་འདྲས་མཐུན་པ་རེད་ཟེར་ན། ཨ་ནི་རྒན་པ་ལ་ཡང་ང་ཚོས་བསྙེན་བཀུར་ཟེར་ན་ཨ་ནི་རྦད་དེ་གུས་ཞབས་བྱེད་དང་། ཨ་ནི་གཞོན་པ་ལ་ཡང་བྱམས་སྐྱོང་བྱེད་ཀྱི་ང་ཚོའི་ལུགས་སྲོལ་གསར་བ་ཅིག་གཏོད་དགོས་འདུག་དེ་ལྟ་བུའི་ལམ་ལུགས་ཅིག་དར་བ་ཡིན་ན་ཨ་ནི་ཡུལ་འདི་ལ་ཡང་ཞི་བདེ་མཉམ་གནས་བྱམས་སེམས་ཨ་ནི་མཐུན་ལམ་དེ་འདྲ་ཞིག་ཡོང་གི་རེད་ཟེར་ནས་ཁོ་རང་ཚོ་གྲོས་ཐག་འདུག་ཟེར་ནས་བཅད། བྱས་ཙང་སྐབས་དེར་ཨ་ནི་ཁོ་རང་ཚོ་ནང་ཁུལ་ལ་ཡང་སུ་རྒན་པ་ཡིན་དང་སུ་གཞོན་པ་ཡིན་ཧ་གོ་གི་མེད་པ་ཡིན་དུས་ཨ་ནི་བྱ་གོང་མོས་ལམ་སང་ཤིང་ནྱ་གྲོ་དྷ་ཟེར་དེ་བསྟན་བྱས་ཨ་ནི། ང་ཚོའི་ནང་ནས་ཨ་ནི་སུས་ཤིང་དེ་མཐོང་བའི་སྔ་རྗེས་ལ་ཡ་ཨ་ནི་ང་ཚོས་ཞིབ་ལྟ་ཞིབ་བྱས་བྱས་ཨ་ནི་སུ་རྒན་པ་ཡིན་དང་སུ་གཞོན་པ་ཡིན་ཧ་གོ་གི་རེད་ཟེར་ནས་འདུག་ཟེར་ནས་ལབ་པ་དང་། དེ་འདྲ་ལབ་དུས་གླང་པོ་ཆེ་གིས་ལམ་སང་། ཨོ། ང་དང་པོ་ལམ་ཁ་འདི་ནས་ཡར་འགྲོ་བའི་སྐབས་ལ་ཨ་ནི་ཤིང་འདིའི་ཆེ་ཆུང་ངའི་གཟུགས་པོ་དང་གཅིག་པ་འདྲ་བོ་རེད་ཤག་གཟུགས་པོ་དང་མཉམ་པ་འདུག་དེ་འདྲ་ཅིག་ངས་མཐོང་བྱུང་ཟེར་ལབ་པ་དང་། གླང་ཆེན་ལ་བྱུང་ལ་ང་ཡིན་ད་ང་ཡིན་ད་ཟེར་ནས་ཨ་ནི་སྤྲེའུ་དེས་དེ་འདྲ་ལབ་ད། ང་ཡང་དང་པོ་དེ་ལ་སླེབས་དུས་ཤིང་དེའི་རིང་ཚད་ལ་ཡང་ངའི་ལུས་པོ་དང་ཆེ་ཆུང་འཚམ་པོ་འདུག་ད་ཕལ་ཆེར་ངའི་ལུས་པོ་དང་གཅིག་པ་འདྲ་བོ་རེད་ཤག་ཆེ་ལོས་ད་ག་ཚོད་སྐྱེས་ཤག་ཟེར་ནས་ལབ་པ་དང་། དེ་ནས་ཨ་ཕོ་རི་བོང་གིས་ལམ་སང་ཚུར་རྒྱུགས་བྱས། བྱས་ན། སྤྲེའུ་ལགས་བྱུང་ལ་ང་ཡིན་ད། ཨ་ནི་ང་ཐོག་མ་དེ་ལ་ཡོང་དུས་ཡང་ཨ་ནི། ཤིང་སྡོང་འདི་ཀྱང་ག་བ་ཡོད་རེད། ལོ་མ་རྐང་གཉིས་གསུམ་ཅིག་སྐྱེས་ཤག་ཨ་ནི་ལོ་མ་དེ་ལ་ཡང་ཟིལ་པ་འཁོར་བ་དེ་ངས་ལྕེ་འདག་བརྒྱབ་པ་དེ་ད་ལྟ་ཡང་དྲན་གྱི་འདུག་བྱས་ཙང་དེ་དུས་ལོ་མ་གཉིས་ཙམ་མ་ཞུ་སྐྱེས་མི་འདུག་དེ་འདྲ་ཅིག་ངས་མཐོང་བྱུང་ཟེར་ནས་ལབ་པ་དང་། དེའི་རྗེས་ལ་ཡང་བྱ་གོང་མོ་དེ། ད་བྱས་ན་ང་ཡིན་ད། ང་ཐོག་མ་དེ་ལ་ཡོང་དུས་ཤིང་སྡོང་ཅིག་ད་མཐོང་ཡས་ག་བ་ཡོད་རེད། མཐོང་ཡས་ཁོ་རང་མི་འདུག་ཤིང་སྡོང་འདིའི་ས་བོན་ངས་ཟས་བྱས་ཨ་ནི་ས་ཆ་དེ་ལ་ཡ། བྱ་སྐྱག་བཏང་པ་ཡིན། བྱ་སྐྱག་དེའི་ནང་ལ་ས་བོན་ཡོད་དུས་ཨ་ནི་ཤིང་སྡོང་དེ་འདུག་ཟེར་ནས་སྐྱེས་འདུག་ཟེར་ནས་ལབ་པ་དང་། སྐད་ཆ་དེ་ཚོ་ཁོ་ཚོ་སྲོག་ཆགས་བཞི་གིས་ཨ་ནི་ཉན་པའི་རྗེས་ལ་ཡ་ཨ་ནི་གླང་ཆེན་ལོ་ཆུང་ཤོས་དེ་བྱས། དེ་ནས་སྤྲེའུ། དེ་ནས་ཨ་ནི་རི་བོང་། དེ་ནས་བྱ་གོང་མོ་ཡིན་པ་གཞི་ནས་ཁོ་ཚོ་ཤེས་བྱས་ཨ་ནི་ཆུང་བས་རྒན་པ་ལ་ཡ་གུས་ཞབས་དང་བཀུར་སྟི་བྱས་བྱས་ཨ་ནི་རྒན་པས་ཆུང་བ་ལ་ཡང་བྱམས་སྐྱོང་བྱེད་ཀྱི་ཨ་ནི་ལམ་ལུགས་གསར་བ་ཅིག་གསར་གཏོད་བྱས། བྱས་ཙང་སྐབས་དེར་ཨ་ནི་སྲོག་ཆགས་བཞི་དེ་གིས་ཨ་ནི་ཆུང་བ་ལ་བྱམས་སྐྱོང་དང་རྒན་པ་ལ་ཨ་ནི་གུས་བཀུར་བྱེད་ཀྱི་མཚོན་དོན་ཆེད་དུ་ཨ་ནི་སྲོག་ཆགས་ཁོ་རང་ཚོ་བཞི་པོ་ཕར་ཚུར་འགྲོ་བའི་སྐབས་ལ་ཡང་ཐོག་མ་ཨ་ནི་གླང་པོ་ཆེ་གིས་སྤྲེའུ་ཁྲིད། སྤྲེའུ་གི་སྒང་ལ་ཡང་ཨ་ནི་རི་བོང་ཁྲིད། རི་བོང་གི་སྒང་ལ་ཡང་ཨ་ནི་བྱ་གོང་མོ་ཞོན་བྱས་འདུག་བྱས་ནས་ཁོ་ཚོ་ཞོན་ནས་འགྲོ་གི་ཡོད་རེད་ད། དེ་ལྟ་བུ་དུས་ཡུན་གང་འཚམ་སོང་བའི་མཇུག་ལ་ཡ་ཨ་ནི་བྱ་གོང་མོས་ཡང་སླར་ཡང་ཁོ་ཚོ་ལ་ག་རེ་བཤད་པ་རེད་ཟེར་ན། ད་ང་ཚོ་སྲོག་ཆགས་བཞི་གིས་འདུག་བྱས་ནས་ཨ་ནི་རྒན་བཀུར་གཞོན་སྐྱོང་གི་ལས་ཀ་དེ་དཔེ་ཡག་པོ་ཨ་ནི་བཟང་སྤྱོད་ལྡན་པའི་ངང་ནས་བྱུང་སོང་། བྱས་ཙང་ང་ཚོ་ཨ་ནི་སྐྱིད་པོ་དང་དགའ་པོ་བྱུང་། ད་དུང་ང་ཚོས་དེའི་སྟེང་ལ་ཡ་ཨ་ནི་སྲོག་གཅོད་ཡས་དང་རིམ་བཞིན་ཨ་ནི་མ་བྱིན་པ་ལེན་ཡས། ཨ་ནི་ལོག་གཡེམ། ད་ག་ནང་བཞིན་ཆང་བཏུང་བ་དེ་ཚོ་རྦད་དེ་སྤངས་པ་ཡིན་ན། དེ་བས་ཡག་པོ་ཡོང་བ་འདུག་ཟེར་ནས་བཤད་དུས་ཨ་ནི་ཁོ་ཚོ་བཞི་ཆ་གིས་ད་ག་རང་ཡིན་ད་ཟེར་ནས་ཨ་ནི་ བསླབ་པའི་གཞི་ལྔ་ལ་ལེགས་པར་ཁོ་རང་ཚོ་ཉམས་ལེན་བྱས། བསླབ་པའི་གཞི་ལྔ་ཟེར་དེ་ཨ་ནི་ང་ཚོ་མི་སྐྱ་ཚོས་ཞུ་རུང་བའི་ཨ་ནི་དགེ་བསྙེན་གྱི་སྡོམ་པ་དང་གཅིག་པ་ཡིན་པ། འོ་དེ་འདྲས་ནི་ཉམས་ལེན་བྱས་རེད། དེ་ལྟ་བུ་ཉམས་ལེན་བྱས་པ་ལ་བརྟེན་ནས་ཁོ་རང་ཚོ་ནང་ཕན་ཚུན་ལ་བཟང་སྤྱོད་ལྡན་ལ་མཐུན་ལམ་ལྡན་པའི་ངང་གནས་པའི་སྐབས་དེ་ལ་ཡང་ཡང་བྱ་གོང་མོ་གིས་ཨ་ནི་གྲོས་གཞི་གཅིག་བཏོན་བྱས། ང་ལ་ཡང་གཅིག་བཤད་ཡོད་ཁྱེད་རང་ཚོ་ལ་ཟེར་ལབ་དང་། ཨ་ནི་ཁོ་ཚོས་ག་རེ་ཡོད་ག་རེ་ཡོད་ཟེར་དུས། ད་ང་ཚོ་བཞི་ཡིས་ཨ་ནི་དེ་འདུག་ཟེར་ནས་ཉམས་ལེན་བྱས་པ་ཙམ་མ་ཟད། ཨ་ནི་ང་ཚོས་སྲོག་ཆགས་གཞན་དག་ཚོ་ལ་ཡང་འདུག་སེ་བྱེད་ཀྱི་འབོད་སྐུལ་ཞུས་ན། ཨ་ནི་ང་ཚོ་ལུང་པ་དེ་ཨ་ནི་བདེ་ཞིང་སྐྱིད་པ་འཆམ་མཐུན་ལྡན་པ་ཡོང་གི་མ་རེད་པས་ཟེར་དུས། ཨ་ནི་ཁོ་ཚོས་སྲོག་ཆགས་གཞན་ཚང་མ་ལ་ཨ་ནི་སྲོག་གཅོད་དང་མ་བྱིན་ནས་རྫུན་བཤད་པ་དང་ལོག་གཡེམ། ཆང་འཐུང་རྒྱུ་སྤང་བར་བྱའོ་བྱས་ནས་སྲོག་ཆགས་གཞན་ཚང་མ་ལ་འདུག་བྱས་ནས་སློབ་སྟོན་བྱེད་དུས། ཨ་ནི་སྲོག་ཆགས་ཡོངས་སུ་རྫོགས་པའི་བསླབ་པ་འདི་ལ་ཡ་ཨ་ནི་ཉམས་ལེན་བྱས་པ་ལ་བརྟེན་ནས། ཀ་ཤིའི་ཡུལ་དུ་གནས་པའི། ཀ་ཤི་ལབ་ན་ད་ཝཱ་ར་ཎ་སི་ཟེར། ད་སྔ་མ་སྔ་མ་གི་དུས་ལ་ཨ་ནི་དུད་འགྲོ་སེམས་ཅན་ཐམས་ཅད་ཕན་ཚུན་གནོད་པ་མི་བྱེད་པ་བྱས། ཨ་ནི་ཤིང་ནགས་སྟུག་པོ་དེའི་ནང་ལ་དགའ་དགའ་སྤྲོ་སྤྲོའི་ངང་ནས་ཨ་ནི་འཆམ་མཐུན་ལྡན་པའི་ངང་ནས་འཚོ་བ་འདུག་སེ་སྐྱེལ་བྱུང་བ་རེད། དེ་ལྟ་བུ་ཨ་ནི་ཆེ་བ་ལ་གུས་ཞབས་དང་ཆུང་བར་བྱམས་སྐྱོང་གི་བཟང་པོའི་བསླབ་བྱ་དེ་དག་དང་། ད་ག་ནང་བཞིན་གྱི་ཨ་ནི་སྲོག་གཅོད་མ་བྱིན་ནས་རྫུན་སྨྲ་བ། ལོག་གཡེམ། ཆང་འཐུང་བ་སོགས་སྤང་བའི་ཨ་ནི་བསླབ་གཞི་འདི་ཚོ་ཨ་ནི་ཉམས་ལེན་བྱས་པ་ལ་བརྟེན་ནས་ཡུལ་དེ་ལ་ཡ་ཨ་ནི་ཆར་ཆུ་དུས་སུ་བབས་པ་དང་། ལོ་ཕྱུགས་རྟག་ཏུ་ལེགས་པ། ཡུལ་དེ་ལ་བཀྲ་ཤིས་པའི་དགེ་མཚན་གྱིས་ཡོངས་སུ་ཁྱབ་པ་བྱུང་། དེ་ལྟ་བུའི་ཨ་ནི་ཡ་རབས་བཟང་སྤྱོད་འཆམ་མཐུན་ཨ་ནི་ལོ་ལེགས་ཀྱི་རྣམ་པ་དེ་བྱུང་དུས། ཨ་ནི་རྒྱལ་བློན་འཁོར་དང་བཅས་པ་དང་མི་སེར་རྣམས་ཀྱིས་ད་དེ་ནི་ཨ་ནི་ང་ཚོ་རང་རང་སོ་སོའི་ཨ་ནི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་བྱུང་བ་ཡིན་གྱི་རེད་ཟེར་ནས་ལབ། ཁ་ཅིག་གིས་ནི་དེ་འདྲ་ཡིན་གྱི་མ་རེད་ཟེར་ནས་ཕན་ཚུན་ཧ་ཅང་རྩོད་གཞི་ཆེན་པོ་བྱུང་། དེ་ནས་རྒྱལ་བློན་རྣམས་ཀྱིས་མཐའ་མ་དེ་ལ་ཡ་ཨ་ནི་འོ་ན་ད་ང་ཚོ་ཡུལ་དེ་ཐག་མི་རིང་བར་དབེན་པའི་གནས་ཅིག་ལ་ཡ་ཨ་ནི་དྲང་སྲོང་ཞིག་བཞུགས་ཡོད་པ། ཁོང་ལ་ཨ་ནི་ང་ཚོས་བཀའ་འདྲི་ཞུས་ན་ཏན་ཏན་ཧ་གོ་གི་རེད། ད་ད་རེས་གནས་ཚུལ་འདི་ཨ་ནི་དྲང་སྲོང་ཆེན་པོ་ལ་ང་ཚོ་ཞུ་ག་འགྲོ་ཟེར་བྱས་ནས་ཨ་ནི་དྲང་སྲོང་ལ་ཡ་བཀའ་འདྲི་ཞུ་ག་ཕྱིན། དེ་ནས་ཁོང་རྣམ་པས་དྲང་སྲོང་ལ་ཡ་བཀའ་འདྲི་ཞུ་དུས་ཨ་ནི་དྲང་སྲོང་གིས་བཀའ་ལན་ག་རེ་གནང་ཟེར་ན། ཨ་ནི་འདི་ནི་གཞན་སུའི་མཐུ་མ་རེད། བསོད་ནམས་མ་རེད། འདི་ག་རེ་རེད་ཟེར་ན། ཨ་ནི་ཡུལ་དེ་ལ་གནས་པའི་སྲོག་ཆགས་བཞི་གིས་ཨ་ནི་འདུག་སེ་བསླབ་གཞི་ལྔ་ལ་ཉམས་ལེན་བྱས་པ་ལ་བརྟེན་ནས་བྱུང་བ་རེད། བྱས་ཙང་ད་ནས་བཟུང་ཁྱེད་རྣམ་པས་ཀྱང་བསླབ་གཞི་ལྔ་དེ་ལ་ཡ་ཉམས་ལེན་གནང་ཡིན་ན། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བསོད་ནམས་བསགས་བྱས་ལུང་པ་དེ་ལ་ཡ་མུ་མཐུད་ནས་ཨ་ནི་མཐུན་ལམ་ཡོང་ཡས་དང་། ཆར་ཆུ་དུས་སུ་བབས་ཡོང་ཡས་དང་། བཟང་སྤྱོད་ལྡན་པ་ཡོང་ཡས་ལ་ཡ་ཕན་ཐོགས་ཡོད་རེད་ཟེར་ནས་ཨ་ནི་བཀའ་སློབ་གནང་། བྱས་ཙང་དུས་དེ་ནས་བཟུང་རྒྱལ་བློན་འཁོར་བཅས་དང་ད་ག་ནང་བཞིན་གྱི་འབངས་མི་སེར་ཐམས་ཅད་ཀྱིས་ཨ་ནི་བསླབ་པའི་གཞི་ལྔ་པོ་དེ་དག་ལ་ཡང་ཉམས་ལེན་དང་སྲུང་བརྩི་གནང་བ་ལ་བརྟེན་ནས་གནམ་འོག་ཏུ་བཀྲ་ཤིས་པའི་བདེ་སྐྱིད་ཕུན་སུམ་ཚོགས་པ་འཆམ་མཐུན་ལྡན་པ་འདུག་ཟེར་ནས་བྱུང་བ་རེད། བྱས་ཙང་ང་ཚོས་དེང་གི་དུས་འདི་ལ་ཡ་ཨ་ནི་བསླབ་གཞི་འདི་ཚོ་ཉམས་ལེན་གནང་ཡིན་ན་ཨ་ནི་ང་ཚོ་འཆམ་མཐུན་ལྡན་པ་ཡོང་ཡ་དང་བཟང་སྤྱོད་ལྡན་པ་ཡོང་ཡ་ལ་ཡ་ཕན་ཐོགས་ཡོད་དུས་ཨ་ནི་ཁྱིམ་པ་སྤུན་བཞི་ཨ་ནི་རྗེས་སུ་འབྲང་ཡ་དེ་ང་ཚོ་གལ་ཆེན་པོ་ཡོད་པ་ཡིན་དུས་དེ་ལ་ཡ་དམིགས་བསལ་འདུག་ཟེར་ནས་འགྲེལ་བརྗོད་ཞུས་ཡོད། ཐུགས་རྗེ་གནང་།